ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཉིན་གུང་བདེ་ལེགས། ཨ་ནི་welcome back to my channel. Hello རེད། Welcome back to mommy channel. ད་དེ་རིང་གི་སྙིང་སྟོབས་དེ་ག་རེ་དངོས་བྱས་ན་ང་ཅི་ལེན་འདྲེ་གི་སྙིང་སྟོབས་འགྲོ་ཞིག་རྒྱག་དགོས་བསམ་སོང་ར། ང་ཚོ་གཞིས་གྲོང་དྲུག་པ་གི་སློབ་གྲྭ་ལ་ནི་དམིགས་བསལ་མཛད་སྒོ་ག་གོ་ཅིག་མི་འདུག་ནི་དེ་ཡིན་ཙང་ཁོ་ཚོ་སྤུ་གུ་དེ་ཚང་མ་མི་འདི་ཊི་རིབ་ཁྲིད་ས། ནི་ང་ཀེམ་གསུམ་པ་ད་ང་ཐག་རིང་དྲགས་ཤག་ཨ་ནི་ཀེམ་གསུམ་པ་ཞིག་མ་ཤེས་བློག་རྒྱག་མཁན་དཔེ་མང་པོ་རེད། ང་ཚོ་མོན་གྷོ་གཞིས་ཆགས་བློག་གར་མང་པོ་ཡོད་ད། ཨ་ནི་དེ་བཞིན་ད་དེ་རིང་ང་ག་ཅིག་ནི་ལབ་ན། ད་ད་ལྟ་ངའི་བུ་ཆེ་དེ་སློབ་གྲྭའི་ཊི་རིབ་ལ་འགྲོ་སོང་ར། ཨ་ནི་ཁོ་བུ་ཆུང་བ་དེ་འགྲོ་ཡོད་མ་རེད། ཁ་ཅིག་ཁོ་ལ་དེ་travel sickness འགྲོ་ཡོད་ར། ཡང་ཁོ་ང་འགྲོ་ལོས་འདུག་ར། ང་ག་འདི་འགྲོ་ར། ཨ་འདི་བཞིན་ནི་ཁོ་དེ་རིང་འགྲོ་ཡ་མེད་པ་ཆེ། ཁོ་གི་ཌི་མཱན་ཌི་ག་རེ་ལབ་ན་ང་ཀེམ་གསུམ་པ་ལ་འགྲོ་ནས་མི་འདི་ལན་ཆི་ཟ་ཡ་ཡིན་ལབ་ས། དེ་རིང་ཡང་ཅི་ལེན་འདྲེ་ར། ཨ་ནི་ཁོ་ཡི་ཉིན་མོ་འགྲོ་ར། དེ་རིང་ང་ཀེམ་གསུམ་པ་འགྲོ་ལན་ཆི་ཟ་རྩེད་མོ་རྩེ་ཅིག་ཉོ་དགོས་ཡོད་ལབ། འདི་བཞིན་ད་ང་ཚོ་ཡིན་ད་དེ་ནི་པ་ད་ལྟ་ཀེམ་གསུམ་པ་འགྲོ་ཡིན་ཨོ་ཊོ་སྒུག་སྡོད་བ། ཨ་ནི། འདི་སྙིང་སྟོབས་ཐུང་ཐུང་ཅིག་རྒྱག་དགོས་བསམ་སོང་། ད་དེ་རིང་ཁ་ཆུ་ད་དེ་རིང་གི་ཨབ་ཌེ་ཊི་འགྲོ་རྒྱུ་ད། དེ་རིང་ག་Tuesday update. ཨོ་ཀེ། ཨ་ནི་ཚང་མ་ལ་གཟིགས་རོགས་གནང་། Thank you. ད་ང་ཚོ་ཨོ་ཊོ་སླེབས་སོང་། तुम क्या इतना झूठ बोलते हैं? ये दे दे। དེ་ང་ཚོ་ཡི་མི་དེ་གཞིས་གྲོང་བདུན་པ་ཡི་ཨོ་ཊོ་ཝ་ལ་མེད་དེ། ཨ་ཇེ་དེབ་གོན་ཨ་ཇེ་དེབ་གོན། ཨ་ཇེ་དེབ་གོན་མི་དེ་པྲོ་མེག་སི་ལའིཊ་དེ་རེད། ཁྱོད་ཡ་ནི་ཤེས་པ་སོ། ལེ་ཡ་ཅི་ཡ་མི་འདུག་ལེ་ཡ། བོད་རྫུན་མ་སོར་ཁོ་མི་འདུག་ང་ཚོ་ཨོ་ཊོ་རེ་བ་དེ་ཧ་ལ་བོད་རྫུན་མ་སོར། གལ་སྲིད་མི་འདུག་ཀེམ་གསུམ་པ་ལ་ཡོད་ན་མི་འདུག་ཧ་ལ་ལ་ཇི་མོ་ཡོད་ལ། Stay tuned. Stay tuned. ད་ང་ཚོའི་ཀེམ་གསུམ་པ་སླེབས་སོང་། ད་ཁོ་དང་པོ་རྙོག་དྲ་ཞིག་རྩེད་མོ་རྩེ་ཉོ་དགོས་ཡོད་ལ། ཁ་ཤས་ག་ཉོས་ན། ཁོ་གོང་ཆེན་པོ་ཉོས་མ་རེད་ད། ཨ་མ་པེ་ཤ་མེད་ད། ཨ་ལ། Use it. I. འདི་གི་འདི་གི་འདི་གི་ཡག་ཤོས་ཤོ། ཁྱེད་རང་ཨ་མ་ཨ་མ་ལབ་རེད། ཁོ་ཡང་ཨ་མ་ཨ་མ་ལབ་རེད། ད་ཁོ་ཡིན་འདི་རུ་བདམས་སུ་དེ་རི་མོཊ་ཀར་རེད་ཤག་ཀར་འདི་ཅར་ཇེ་བལ་རེད་ཤག་ཅར་ཆོག་འདུག་འདི་ལག་པ་རུ་ཆུ་ཚོད་ལ་བལྟས་རེད་ཤག་ཨ་ནི་འདི་ནས་ནི་ཆུ་ཚོད་ལྟ་ནས་ནི་འདི་ཨ་ནི་ཀར་ཡ་མ་འགྲོ་ཤག་བདམས་སུ་ཁོ་རང་གི། ཝ། ག་ཚོད་ཤག་850། ཝེ། འདོད་པ་ཨང་སེ། དགའ་སེ། ཡ། ད་འདི་འགྲོ་བ་འདི་ལ། ད་འདི་ག་རེ་རང་བཞིན་གཞན་འགྲོ་ཞིག་རུང་འདུན་པ་ན། འདི་འགྲོ་བ་འདི་ག་རེ་ཟ་གི་ན་ག་འདྲ་ག་རེ། འདི་སྨན་བྱས་རྒྱུ་ལ། ད་རྗེ་ནི་མེད། རྒྱུ་ལ་ནི་མེད་ར། འདི་འདུག་བྱས། ད་འདི་ས་འདི་ང་བཞག་ད་འདི་ས་བཞག་ད། ས་བཞག་ད་ད་ནི་ད། ག་རེ་བྱུང་བ་ལ། ང་ད་འདི་བཞག་ད་ག་རེ་བྱུང་གི་འདི་སྐད་གྲགས་སོང་། Okay, done. འདི་ཡང་ཀ་ཏིང་ས་སོ། ཁོ་རང་འདི་ནང་གི་ཆུ་ཚོད་འདི་ཉོས་སོང་ར། ཨ་ནི་ཁོང་ཚོ་གཉིས་ལ་ནི་ཆུ་དམ། སློབ་གྲྭ་ཁའི་ཆུ་དམ་གཅིག་གཅིག་ཉོས། ཨ་ནི་ང་རང་མི་འདི་འདི་ཉོས་ཏེ། པེན་ཆུང་ཆུང་འདི་ཡ་མ་འགྲོ་དུས་ཡག་པོ་འདུག་དེ་ཞིག་ཆ་ལ། ཤོ་པིང་ས་སོ། ད་ཤོ་པིང་ས་སོ་ད་བར་གིན་བྱས་རེད། ད་ཅ་ད་ལེ་རུ་པུ་རུ་ཀྲུ་ཀྲུ་དུམ་རེ་ཅ་ད་ལེ། 850ལ་དེ་800ཆད། 50 ཆད་དེ་ཡོད་ཅིག་དེ་མ་རེད། ཆད་རེད། ཌིས་ཀའུན་ཊི། ཨོ་ཀེ། ཨ་ནི་སི་ཊེ་ཊིའུན། ད་ང་ཚོ་གཉིས་ཉོས་ས་སོ་ཅ་ལག་དེ། ད་ངའི་བུ་ཆེ་ག་ནས་ཡོང་ར་ཞུས་ན་ཧང་མ་སོ་ཁོ་ལ་ཉོས་མེད་ད་ད། ང་ཁོ་རང་འདོད་པ་མེད་ན་ནི་ཡང་ཡག་པོ་མ་ར། ད་ང་ཚོ་ཁ་ལག་ཟ་འགྲོ་ཡ་རེད་གྲོགས་ཐོག་དེ། Thank you. རྩེད་མོ་རྩེ་བ་ལྟ་དུས་གྲོགས་པོ་ཅིག་གཏོང་མི་འདུག་ད། ང་ལྟོ་ནི་ཤི་འགྲོ་ད། ཨོ་ཀེ་ནི་ཟེར་ན། ང་ཚོ་འདི་རུ་ཟ་རེད་མོག་མོག་རེད་མོག་མོག་ཡོད་ཞིམ་པོ་རེད། Someone is busy. ད་ཁོ་བི་ཟི་ཞིག་ཁོ་རང་གི་རྩེད་མོ་རྩེ་ཡོད། ཝེ་གདོང་པ་དེ་འདུག་ཅིག་གད་མོ་རོ་ཤོད་ས་གདོང་པ་རོ་ཡོད། གད་མོ་ཤོད། ད་ངའི་ཁ་ལག་གི་དེ་མོག་མོག་པི་ལེ་ཊི་གཅིག་དང་ནི་ཅོ་མིན་ལྔ་ཡིན་པ། ཨ་ནི་ང་ནི་གྲོད་ཁོག་ལྟོགས་སོང་། ཁ་ལག་དེ་ར་ནི་ངས་འདི་རྒྱག་གོ། Stay tuned. མང་དྲགས་སོང་། ངའི་ཁ་ལག་སླེབས་སོང་། མོག་མོག་ཅོ་མིན། ཅོ་མིན་ནི་ཞིམ་པོ་རེད། मैले त्यो त्यहाँबाट त्यो रुमबाट निक्लिँदै थियो अनि आउने रे अनि भोक लागिरहेको छ रे अनि। ངས་ཟ་ཟ་ཟོ་ཁ་ན། ང་ཚོ་ངའི་རོགས་པ་འདྲ་ཟེར་ཏེ་རོགས་པ་གམ་ཡིན། ད་ང་ཚོ་ངའི་ཁ་ལག་ཟ་ཟ་ཟོ་འདི་ཟ་ཟ། ད་ག་འགྲོ་རེད། ད་ང་ཚོ་ག་འགྲོ་རེད། ཨའི་སི་ཀྲིམ་ཟ། ད་ཨའི་སི་ཀྲིམ་ཟ་ག་འགྲོ་རེད་ཡང་། ནི་ཨའི་སི་ཀྲིམ་ཟ་ནི་དེ་ནང་ལོགས་འགྲོ་ཡིན། ང་ཟེར་རོ་ནང་། ད་ཉིན་གུང་སྟོང་པ་འགྲོ་ཞིག་ཨའི་སི་ཀྲིམ་ཟ་འགྲོ་ཡིན་པ། དེ་བ་རྒྱ་གར་སོང་བ་ཞིག་སྒོ་རྒྱག་ཤག་ཀྱང་ཨའི་སི་ཀྲིམ་ཟ་བ་རེད། ད་ང་ཚོ་གང་བར་དུ་སྐད་ཆ་ནས་ཨའི་སི་ཀྲིམ་ཉོས་ནས་ཁྱེར་འགྲོ་བ་ཡིན་པ་ཟ་བ། རྒྱ་གར་བ་འདྲ་ཞིག་དི་ཝ་ལི་ཡོད་ད། དི་ཝ་ལི་དགོང་ཟས་ཤག་ཨ་ནི་ཧེ་པི་དི་ཝ་ལི་རེད་ལབ་ས། ང་ཚོ་ཡིན་དེ་བྷ་ར་དར་སི་ཀེ་ཧྥེ་ལ་ཡོད། ད་ཁོ་དེ་ཨའི་སི་ཀྲིམ་ཟ་ན་ཁྱེར་ཟ། ང་ཚོ་ཡིན་དེ་ཨའི་སི་ཀྲིམ་ཟ་ག་ལེ་རེད། དེ་ཞིམ་པོ་འགྲོ་ཞིག་ཨ་མ་དེ་མ་ནི་མ་དེ་ཨའི་དེ་ཟ་ག་ས་དེ་རོ་སི་ཊེཌ་ཨལ་མོན་ཌི་རེད་ཤག་ང་བོ་ས་མ་དེ་ཡང་ང་ ཟ་གོ་ཁྱེད་ང་དེ་ཟ་ཡིན། ཐོག་ཁོ་ག་རེ་ཟ་ཡིན། ཐོག་ཁོ་ཀེག་འགྲོ་ཞིག་ད། ང་ཚོ་ཨའི་སི་ཀྲིམ་ཉོས་ཟ་ཡིན། ནང་ལོགས་འགྲོ་ཡིན་ད་འགྲོ་གི་ཡིན། ཆུ་ཚོད་ཡོད་ཚོད་གསུམ་པ་ཡོད་ཟེར། ཨའི་སི་ཀྲིམ་ཟ་ཨ་ནི་ནང་ལ་འགྲོ་འགྲོ་ཟེར། ཨོ་ཁེ་ཨ་ནི་ཟེར་རོ་ན། ཨེ་སྒུག་ཆེ། ཨོ་ཁེ་ཨ་ནི་ད་མ་ཤི་ནི་ད་ཟེར་རོ་ནང་འགྲོ་ལས་མེད་ར། ད་དེ་རིང་གི་སྙིང་པོ་ད་རང་ཙམ་བཤད་ཡིན། ད་ཤོ། ཨོ་ཁེ་ལ། Thank you for watching ལ། Thank you for watching my mom channel. Subscribe. Subscribe for more. Subscribe. ཨོ་ཁེ་ཨ་ནི་ང་དེ་རིང་གི་སྙིང་པོ་ད་རང་ཙམ་བཤད་ཡིན། ད་དེ་ནི་ང་ལམ་ཁ་འགྲོ་འགྲོ་ཡང་རྒྱལ་ཉོ་གི་འདུག་ར། ཨ་ནི་དེ་རིང་གི་སྙིང་པོ་ད་ག་རང་རེད། ད་date with my little man. ཨ་ནི་དེ་རིང་ང་ཁོ་ནི་ཌེཊ་འགྲོ་ར། ངོ་དེ་ད་ག་སེ་སྙིང་པོ་ཨབ་ཌེཊ་ཆུང་ཆུང་བྱེད་ཡིན། ཨོ་ཁེ་ཨ་ནི་ཚང་མ་ལོ་ལ་ཚེ་རིང་།